ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ད་རང་བཙན་རྒྱལ་ལོ་ཟེར་ནས་ད་འགྲོ་མཁན་དེ་ང་ཚོ་གཅིག་པ་རེད། དེ་རིང་གི་རེས་གཟའ་ཟླ་བ་དེ་ཡིན་པ་ཡིན་ན། ཕྱི་ལོ་2026ལོའི་ཕྱི་ཟླ་7པའི་གི་ཚེས་པ་13ཆགས་བསྡད་ཡོད་རེད། ད་ལྟ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བཞིན་པ་དེ། གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་307བྱས། ལས་རིམ་འདིའི་གི་ནང་དོན་དེ། ཕྱི་འབྲེལ་གྱི་ལམ་ནས་བོད་རང་བཙན་རྩོད་དགོས་ཟེར་བ་དེ་ཡིན། ཐེངས་འདིའི་ལས་རིམ་གྱི་གསུང་བཤད་སྐུ་མགྲོན་ནི། དེང་སང་གི་དུས་སུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། སྟོད་མངའ་རིས་སྐོར་གསུམ་གྱི་ཁྱབ་ཁོངས་དབུས་གཞུང་ནས་ཡིན་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་ལོ་མང་རིང་གནང་བར་བརྟེན། དབུས་གཞོན་ནུ་ནས་གཟེངས་བསྟོད་བྱ་དགའ་ཐོབ་མྱོང་བ། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ས་གནས་རྒྱུན་ལས་དང་དབུས་སྤྱི་ཁྱབ་རྒྱུན་ལས་ཟུར་པ་རྒན་དོན་གྲུབ་ཚེ་རིང་མཆོག་རེད། བོད་མི་རྒན་རབས་པའི་གྲས། དགུང་ལོ་78ལ་ཕེབས་པ་རྒན་དོན་གྲུབ་ཚེ་རིང་མཆོག་ནས། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་དམ་པ་གང་ཉིད་ཀྱི་ཤེས་བྱམས་ཆེན་མོའི་དགོངས་དོན་ཆིག་སྒྲིལ་གྱི་ལམ་ནས་བོད་རང་བཙན་རྩོད་དགོས་ཞེས་པའི་གསུང་བཤད་དེ་རིམ་པས་གསན་གཟིགས་གནང་རོགས། གནམ་འོག་གི་གསར་འགྱུར་ཚན་པའི་གི་ཨ་ནི་ཆེད་རྩོམ་པ་བློ་དགའ་ལགས་དབུས་པའི་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་རྒྱལ་གཅེས་གཟིགས་མོ་བ་ཚང་མ་ལ་ཡང་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ངའི་མིང་ལ་ང་དོན་གྲུབ་ཚེ་རིང་ཞུ་གི་ཡོད། ང་ལོ་78ཡིན། ཨ་ནི་ང་རང་བོད་ནས་ཚུར་ཡོང་བའི་སྐབས་སུ་ལ་ལོ་11ཡིན། ཨ་ནི་ནེ་པཱལ་ལ་ལོ་68བར་ལ་བསྡད་པ་ཡིན། ད་ལྟ་ཚུར་ཁེ་ན་ཌ་སླེབས་བྱས་ནས་ད་ལོ་78ཡིན། ཨ་ནི་ད་ང་རང་གི་མདོར་བསྡུས་འདྲ་ཞིག་ཞུས་པ་ཡིན་ན། ང་བོད་ནས་ཚུར་བྲོས་འོང་དུས་སྐབས་སུ་ལ། བོད་ལ་རྒྱ་མི་སླེབས་རེད་ཟེར་བྲོས་ཡོང་བ་རེད་མ་གཏོགས་ང་ཚོ་སྟོད་འབྲོག་པ་རེད། རང་བཙན་གྱི་གནས་བབ་དང་རྒྱུ་མཚན་དེ་ཚོ་ང་ཚོ་ག་གེ་ཧ་གོ་གི་ཡོད་མ་རེད། ཨ་ནི་70ཐམ་པའི་ལོ་ལ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་གསར་དུ་བཙུགས། ཕྱི་ལོ་1970ཐམ་པ། སྤྱི་ཟླ་10པའི་ཚེས་7ལ་བཙུགས་པ་རེད། ང་ཚོའི་ས་གནས་ད་ལྟ་ང་བལ་ཡུལ་སྤོག་ར་བཀྲ་ཤིས་དཔལ་འཁྱིལ་ཟེར་མཁན་དེ་གཞིས་ཆགས་ཀྱི་གཞིས་མི་ཟུར་པ་ཞིག་ཡིན། ཨ་ནི་ང་ཚོའི་ས་གནས་དེ་ལ་བོད་གཞོན་ནུ་ལྷན་ཚོགས་དེ་71སྤྱི་ཟླ་དང་པོའི་ནང་ལ་བཙུགས་པ་རེད། དུས་དེ་ནས་བྱས་ནས་ཨ་ནི་ད་བོད་རང་བཙན་ཟེར་མཁན་དེ་ག་འདྲ་རེད་འདུག་ག་འདྲ་བྱས་ནས་རྒྱ་མི་གིས་བོད་དེ་ཟ་འདུག་ཨ་ནི་ད་རྒྱལ་རབས་ཆོས་འབྱུང་ག་རེ་ཡིན་པ་དེ་དོ་སྣང་བྱས་ནས་སྦྱངས་ནས། ད་གང་ལྟར་ད་ལྟ་བར་ལ་ཡང་དེ་རང་བཙན་དེ་གནད་འགག་ཆེན་པོ་ཡིན་པ་དང་རྩ་ཆེན་པོ་ཡིན་པ་ཞིག་སོ་སོའི་བསམ་ཤེས་དེ་དེ་ཡང་ནང་གི་དེ་ནི་སོ་སོ་གི་ལས་ཀ་དེ་མཉམ་རུབ་དང་མཉམ་ལས་བྱས་ནས་བྱེད་དགོས་ཡ་ཡིན་པ་ཞིག་ད་སོ་སོ་གི་ངེས་པ་རྙེད་བྱས་ནས། ཨ་ནི་ཆོལ་ཁ་ཕྱོགས་འབྲེལ་མེད་པའི་གི་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་ས་གནས་ཚོགས་མི་བྱས། བོད་གཞོན་ལྷན་ཚོགས་ཀྱི་ཚོགས་མི་བྱས། ཨ་ནི་རྒྱུན་ལས་བྱས། དེ་འདྲ་བྱས་ནས་བྱེད་བཞིན་པ་དང་། ཨ་ནི་94ལོ་ལ་ཡང་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་ཆོལ་ཁ་ཆོས་ལུགས་དང་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ད་བོད་དང་བོད་མི་གི་གནས་སྟངས་དེ་འདྲ་གཞོན་ནུ་དང་དེ་གཉིས་བོད་དང་བོད་མི་རེད། དེ་འདྲ་བྱས་ནས་དེ་འདྲ་གི་ཚོགས་མི་བྱས་ནས་རང་བཙན་སོ་སོ་གི་རྣམ་དཔྱོད་དང་ལྡན་པའི་སྒོ་ནས་ད་གང་ཤེས་པ་དེ་ངེས་པ་ད་ག་རང་ལ་རྙེད་ནས་དེ་མེད་ན་ད་ལས་ཀ་མི་འདུག་ཟེར་ཡས་ཀྱི་བསམ་བློ་ཅིག་བཏང་ནས་ད་ད་ལྟ་བར་ལ་འདུག་སེ་འགྲོ་ཐུབ་ཀྱི་ཡོད། ཨ་ནི་རང་བཙན་སྐྱེ་ས་དེ་ངས་ང་རའི་ལུས་ངག་ཡིད་གསུམ་ལ་སྐྱེ་ས་འདི། ཨ་ནི་ང་ཚོའི་གཞིས་ཆགས་ནེ་པཱལ་ནང་ཡོད་པ་བཀྲ་ཤིས་དཔལ་འཁྱིལ་ཟེར་གྱི་ས་གནས་དེར་སྐྱེས་པ་ཡིན། དེའི་ས་བོན་དེ་སུས་བཏབ་ཟེར་ན་བོད་གཞོན་ལྷན་ཚོགས་བཏབ་སོང་། ད་དེ་ནས་བྱས་ནས་ད་ལྟ་བར་ལ་རང་བཙན་དེ་གལ་ཆེན་པོ་ཡིན་པ་དང་དེ་འདྲ་ཅིག་ཁུར་ནས་འགྲོ་མཁན་ཅིག་ཡིན། དེ་འདྲ་ཡིན་པའི་ཆ་ནས་ད་དེའི་སྐབས་སུ་ལ་ད་ང་རང་གི་ངེས་པ་རྙེད་དེ་བོད་དང་བོད་མི་རང་རེད་ཤག་བོད་དང་བོད་མི་ཟེར་ནས་གཅིག་བྱས་ནས་ང་ཚོ་སླེབས་ཤག་ཨ་ནི་ང་ཚོའི་རྒྱལ་ཁབ་དེ་བཙན་འཕྲོག་བྱས་ཡོད་ས་རེད་ཤག་ཨ་ནི་དེའི་རྐྱེན་གྱིས་ཨ་ནི་གོང་ས་མཆོག་ད་བཙན་བྱོལ་ལ་ཆིབས་བསྒྱུར་གནང་དེའི་སྐབས་སུ་བོད་མི་80000ཙམ་ཕེབས་ཡོད་རེད། ད་ལྟ་ད་འདུག་སེ་བྱས་ནས་བོད་མི་འབུམ་1་དང་50000ཙམ་ཡོད་ཟེར་གྱི་ཡོད་རེད། གནས་སྟངས་དེ་འདྲ་ཅིག་བློ་ཡི་ནང་ལ་རྒྱུན་འཛིན་བྱས་པའི་ཐོག་ནས། ཨ་ནི་ད་ཅིག་རང་བཙན་ཟེར་མཁན་དེ་མེད་ན་འགྲིག་ཡས་མི་འདུག་རང་བཙན་དེ་རྩ་བ་རེད་ཤག་རང་བཙན་དེ་མེད་པ་ཡིན་ན་ལས་ཀ་རྩ་ནས་འགྲིག་ཡས་མི་འདུག་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ལབ་མི་ནས་ད་འགྲིག་ཡས་མེད་པ་ཞིག་དེ་འདྲ་མཐོང་གི་འདུག་ད་གང་ཡིན་ན་མེད་ན་དེ་ནི་ད་ལྟ་སྐབས་སུ་བབས་པ་ལ་གནས་ཚུལ་ཞུ་ཡས་དེ། ཨ་ནི་བློ་དགའ་རང་བཙན་ལགས་ཀྱིས་ད་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཁོ་རང་གིས་ད་དཀའ་བ་དང་དུ་ལ་ངལ་བ་ཁྱད་དུ་བསད་ནས། ཨ་ནི་རང་བཙན་ཁ་ལ་ཁུར་ནས་ད་མི་ལོ་སྟོང་ཕྲག་ཞིག་ཁོ་རང་གི་ཁ་ལ་བཤད་རྒྱུ་རང་བཙན། རྒྱབ་ལ་ཁུར་རྒྱུ་རང་བཙན། སེམས་པའི་ནང་ལ་ཞོག་རྒྱུ་རང་བཙན། མདུན་ལ་བསྐྱོད་རྒྱུ་རང་བཙན་བྱས་ནས་འདུག་ཟེར་ནས་ཕེབས་བསྡད་མཁན་མི་ཞིག་ཡིན་པ་དེ་ངས་ཧ་གོ་གི་ཡོད། ཁོ་རང་ཡིན་ན་འདིར་ཐེངས་མ་གཉིས་གསུམ་མཇལ་མྱོང་། ང་ཚོས་སྐྱིད་གཏམ་སྡུག་གཏམ་དེ་འདྲ་བཤད་མྱོང་། ད་མཐར་སྟབས་མ་ལེགས་ཟེར་བ་རེད། ཨ་ནི་ད་ཉེ་ཆར་དེ་ལ་ཡང་ སྤྱི་ཟླ་བདུན་པའི་ཚེས་2ཉིན་མོ་ཨ་ནི་དགོང་དག་ད་ཁོ་རང་རང་ཐག་རང་གཅོད་བྱས་ནས་སོ་སོའི་རྩ་ཆེ་གི་སྐུ་ལུས་དེ་ཨ་ནི་འཛམ་གླིང་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་མཆོད་མེ་ཕུལ། མཆོད་མེ་མ་ཕུལ་གོང་ལ་ཡ་ཨ་ནི་ཞལ་ཆེམས། ལྷག་བསམ་རྣམ་དག་གི་ཞལ་ཆེམས། རྒྱལ་ཞེན་དང་ལྡན་པའི་ཞལ་ཆེམས། གཟི་བརྗིད་དང་ལྡན་པའི་ཞལ་ཆེམས། དེ་འདྲའི་གི་ཨ་ནི་ཞལ་ཆེམས་རྩ་ཆེན་པོ་ཞིག་བཞག་བྱས་ནས། ཨ་ནི་ད་ཞལ་ཆེམས་དེ་ཚོ་ད་ཅིག་མི་ཤེས་ཤེས་མེད་བསྡད་ཡིན། ཨ་ནི་ཞལ་ཆེམས་དེ་ལ་སོ་སོ་གི་ངེས་པ་རྙེད་དགོས་ཡ་དེ་དང་བྱས་ནས་ཞུ་ཡ་ཡིན། ཨ་ནི་ད་རང་བཙན་དེ་བླ་སྲོག་ལྟ་བུ་དང་རང་བཙན་དེ་ད་རྩ་བ་དེ་རེད་འདུག་རང་བཙན་མེད་ན་ང་ཚོ་ལ་ཡོང་ཡ་མི་འདུག་གང་ལྟར་ཡོང་ཡ་མི་འདུག་རང་བཙན་མ་གྲུབ་ན་འགྲིག་ཡ་ཁོ་རང་མི་འདུག་དེ་རང་བཙན་དེ་རྩ་བ་རེད། དེ་འདྲ་ཡིན་དུས་ཙམ་ལ་ད་བོད་ལ་བཞུགས་མཁན་ཚོ་ལ་ཞུ་ཡ་གལ་མེད། ཨ་ནི་བཙན་བྱོལ་ལ་སླེབས་བསྡད་མཁན་བོད་མི་ཚོ་ཨ་ནི་རྡོག་རྩ་གཅིག་སྒྲིལ་ངང་ནས་རང་བཙན་དེ་གྲུབ་རོགས་ཞུས། འདི་མ་གྲུབ་ན་འགྲིག་ཡ་མི་འདུག་ཨ་ནི་དེ་ད་གང་ལྟར་ཁྱེད་ཚོ་གི་བློ་སྙིང་བྲང་གསུམ་ནང་ལ་གཏད་རོགས་ཞུས། བྱས་ནས་རང་བཙན་རང་གི་འབོད་སྒྲ་བྱས་བྱས་ནས་མར་གསུངས་སོང་། ཨ་ནི་ད་དེ་ལ་འབྲེལ་བ་བཏགས་ན་ད་རྐྱེན་འགྲོ་དེ་ཡོང་ཡས་ཀྱི་རྒྱུ་འགྲོ་དེ། ཨ་ནི་ད་ལྟ་མི་རིགས་གཅིག་པའི་ཁྲིམས་ངན་ད་བོད་མི་ཙམ་མ་ཡིན་པ་མི་རིགས་གྲངས་ཉུང་མི་རིགས་ཚོ་རྩ་མེད་བཟོ་ཡས་ཀྱི་རྒྱ་མི་ངན་ཇུས་དེའི་ཐོག་ལ་རྐྱེན་འགྲོ་དེ་སླེབས་རེད། དེ་ནི་རྩ་བ་འགྲོ་དེ་རང་བཙན་མེད་ན་འགྲིག་གི་མི་འདུག་ཞེས་བཤད་ནས་ཁོ་རང་གིས་བཀའ་མོལ་དེ་འདྲ་གསུངས་སོང་། ཨ་ནི་དེ་བཀའ་མོལ་རྒྱ་ཧང་སང་ཡས་ཀྱི་ད་གནད་འགག་རེད། རང་བཙན་ད་རྡོག་རྡོག་འགྲོ་དེ་ངས་བལྟས་པའི་མཐོང་སྟངས་དེ། རང་བཙན་མེད་ན་འགྲིག་ཡས་མི་འདུག་ང་ཚོ་ལ་རང་བཙན་ཡོད་མ་རེད། རྒྱལ་ཁབ་ཡོད་མ་རེད་ཟེར་གྱི་འདུག་རྒྱལ་ཁབ་མེད་པ་མ་རེད། ཡོད་རེད། རང་བཙན་མེད་པ་མ་རེད། ཡོད་རེད། རང་བཙན་དང་རྒྱལ་ཁབ་རྒྱ་མིས་འཕྲོག་པ་རེད། དེ་ལེན་པར་བྱེད་པ་ལ་ཨ་ནི་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་དེ་བོད་མི་བྱས་ནས་ཨ་ནི་མདུན་སྐྱོད་བྱས་ནས་ཨ་ནི་རང་བཙན་ལེན་རོགས་གྱིས། རང་བཙན་ཐོབ་ཀྱི་རེད་ཞེས་བྱས་ནས་ཞལ་ཆེམས་བཞག་སོང་བསམ་པའི་གི་ཨ་ནི་ད་ངེས་པ་དེ་དེ་ཡིན། ད་རྡོག་རྡོག་འགྲོ་ཞུས་པས་ན། རང་བཙན་ཡོད་རེད། རང་བཙན་འཕྲོག་རེད། རྒྱལ་ཁབ་ཡོད་རེད། རྒྱལ་ཁབ་འཕྲོག་རེད། སུས་འཕྲོག་རེད། རྒྱ་མིས་བཙན་འཕྲོག་བྱས་རེད། ད་འདི་ང་ཚོ་གི་ཆིག་སྒྲིལ་བྱས་ནས་འདི་ལེན་དགོས་ཀྱི་འདུག་འདི་མ་ལེན་ན་ང་ཚོ་གང་བྱེད་གང་བྱས་ན་འགྲིག་ཡ་མི་འདུག་རང་བཙན་ཤོར་ཚར་ན་འགྲིག་ཡ་མི་འདུག་ད་རང་བཙན་འདི་རྩ་བ་རེད། རང་བཙན་ལེན་རོགས་གྱིས། ཁྱེད་ཚོ་ཆིག་སྒྲིལ་བྱེད་རོགས་གྱིས། ཨ་ནི་འཆམ་མཐུན་བྱས་ནས་བོད་དང་བོད་མི་གི་འབོད་སྒྲ་དེ་ཐོག་ནས་བོད་པ་ཚོ་ཆོལ་ཁ་ཆོས་ལུགས་ཅིག་འཐེན་འཁྱེར་གྱི་ནང་ལ་མ་འགྲོ་བྱས་ནས་ཨ་ནི་རང་བཙན་ཁོ་རང་གི་ཐོག་ལ་སྤུངས་རོགས་གྱིས། ངས་དེ་ནི་རྡོག་རྩ་སྒྲིལ་ཐུབ་པ་ཡིན་ན་ཨ་ནི་ད་ག་རེ་ཟེར་དགོས་རེད། ནུས་པ་དེ་ཡོད་ཡོད་པ་རེད་བ། ད་དཔེ་མཚོན་དུ་ཞུས་པ་ན་ང་རང་གི་ལྟ་ཚུལ་རེད། སྔས་མ་ང་ཚོ་1959འི་ནང་ལ་བྲོས་ཡོང་དུས་ཕྱི་ཟླ་3པའི་ནང་ད་ཏ་རིག་17ནས་གོང་ས་མཆོག་ག་ཕ་གིའི་པོ་ཏཱ་ལ་བཞག་ནས་ཕེབས་འོང་སྐབས་སུ་ད་བསམ་བློ་འདི་ཚོ་བཏང་པ་ཡིན་ན་ང་ཚོ་ད་ཡིད་མུག་སྙིང་མིག་ནས་མིག་ཆུ་ཐོན་སེམས་ལ་འདར་སིག་རྒྱག་ཡག་གི་བསམ་བློ་ཞིག་རེད། དུས་དེ་ནས་ད་ལྟ་བར་ལ་ང་ཚོ་རྒྱལ་ཁབ་དེ་ཛ་དྲག་རེད། གཉའ་གནོན་འོག་ལ་ཡོད་རེད། གདུག་རྩུབ་འོག་ལ་ཡོད་རེད། དེའི་རྐྱེན་དེ་ང་ཚོ་ལ་གང་ཡོད་པ་དེ་རྒྱ་མི་གིས་བཙན་འཕྲོག་བྱས་ནས་བཙན་འཕྲོག་བྱས་པ་ཙམ་མ་ཡིན། ཨ་ནི་ལག་ལེན་རྦད་དེ་རྩ་མེད་བཟོ་ཡག་གི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་ཁྱད་ཆོས། ཨ་ནི་ང་ཚོ་གི་ནང་པའི་ལྟ་སྤྱོད་ཀྱི་གྲུབ་མཐའ་ཚང་མ་རྩ་མེད་བཟོས་ནས་མདོར་ན་སྐད་ཡིག་ཅིག་དང་རྩ་མེད་བཟོས་ནས་ད་བོད་རྩ་མེད་བཟོ་ཡག་གི་ཨ་ནི་མིང་དེ་ཚོ་བསྒྱུར། ད་དེ་འདྲ་བྱེད་ཀྱི་ཡོད་རེད་འདུག་ཡིན་པ་ཡིན་ན་འདི་ནི་བདེན་པ་དེ་ང་ཚོའི་རང་བཙན་དེ་རེད། ཐོབ་ཐང་དེ་རང་བཙན་དེ་རེད། དེ་ཡིན་དུས་སྐབས་སུ་ལ་འདི་ད་ལྟ་ཤི་ཡོད་མ་རེད། རྒྱ་མིས་ད་ལོ་10་20་ཞིག་ལ་ཟ་དགོས་བསམ་ཡོད་དེ་ནི་ཟ་ཐུབ་ཡོད་མ་རེད། མིད་ཐུབ་ཡོད་མ་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་དང་བོད་མིའི་སྐད་ཆ་དེ་འགྲོ་དང་འགྲོ་བཞིན་པ་རེད། ད་དེ་ཛ་དྲག་ཏུ་ཡག་ཏུ་བཏང་ཡ་ལ་ད་རུང་ཟབ་ཏུ་བཏང་ཡ་ལ་ནི་བློ་དགའ་ལགས་ཀྱིས་ཨ་ནི་རང་ལུས་མཆོད་མེ་ཕུལ་བྱས་ནས་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་བསྐུལ་བ་རེད་བ། དེ་ང་ཚོ་གི་རྩ་བ་ཉིད་ནས་བྱས་ཉན་གི་མི་འདུག་ཨ་ནི་ད་དམིགས་བསལ་ངས་ང་རང་གི་ཚོར་སྣང་ཡིན། ད་ང་ཚོ་ད་ལོ་ལྔ་དྲུག་འགྲོ་བསྡད་ཀྱི་ཡོད་འགྲོ། ཡོད་རེད་ན། ཨ་ནི་གཞོན་སྐྱེས་མང་པོ་ཅིག་དེང་སང་ཤོག་གྲངས་བརྙན་འཕྲིན་གྱི་གནས་ཚད་ཡོད་རེད། འཛམ་བུ་གླིང་གི་ད་སྐད་ཡིག་ག་ལ་ཡིན་ན་དེ་ནི་ད་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཡང་སྐད་ཡིག་མང་པོ་ཐོག་ལ་ཤོག་གྲངས་བརྙན་འཕྲིན་བྱས་ནས་གཞོན་སྐྱེས་མང་པོ་འཚར་ལོངས་བྱས་ཡོང་། དུས་ཚོད་སྙིང་གི་ནང་ལ་ཡང་ཨ་ནི་རང་བཙན་དེ་མེད་ན་འགྲིག་ཡས་མི་འདུག་དེ་མེད་ན་ཚར་ཤག་ཟེར་གྱི་དཔྱད་པ་ཆེན་པོ་ཞིག་དང་ཐག་གཅོད་ཆེན་པོ་ཞིག་སྙིང་དབུས་ལ་བཞག་ནས། ཨ་ནི་གཞོན་སྐྱེས་ཚོ་གི་མདུན་སྐྱོད་བྱས་པས་ན། བདེན་པ་དེ་ད་བདེན་པ་དེ་ད་སྟོབས་ཀྱི་ནང་གི་སྟོབས་ཆེ་ཤོས་དེ་བདེན་པ་ཡིན་པའི་ཆ་ནས། དེ་བདེན་པ་དེ་རྩ་བ་ཉིད་ནས་ཤི་གི་མ་རེད། ད་ལྟ་ཤི་ཐུབ་ཡོད་མ་རེད། རྒྱ་མིས་ད་ཁ་སང་མིག་བྱས་ནས་རྩ་མེད་བཟོ་དགོས་བསམ་རེད། ལོ་70ནང་ལ་ད་ལྟ་ཤི་ཐུབ་མ་རེད། གསོན་ནས་ད་ལྟ་འབར་སྐྱོར་བྱེད་ཀྱི་ཡོད་རེད། ད་ད་ལྟ་2026གི་ཕྱི་ཟླ་བདུན་པའི་ཚེས་2ཉིན་ལ་བློ་དགའ་ལགས་ཀྱི་སྐུ་པུར་ རྒྱལ་སྤྱིའི་གི་སྡིངས་ཆའི་མདུན་ལ་སྐུ་རུ་མཆོད་མེ་ཕུལ་བ་འདི་ཧང་སང་ཡས་ཀྱི་ད་བློས་གཏོང་ཆེན་པོ་དང་མཛད་པ་རྒྱས་པོ། ཨ་ནི་ཞི་བདེ་གི་ཨ་ནི་ད་བོད་རྒྱལ་ཁབ་དང་མི་རིགས་ཚོ་གི་འཐབ་རྩོད་བྱེད་ཡས་འཚེ་མེད་ཞི་བའི་ལམ་ད་འདི་ལས་བཟང་ང་ཅིག་ད་ཡོད་མ་རེད་བ། འདི་འདྲས་ཀྱི་རྣམ་དཔྱོད་འདི་ང་ཚོ་དྲང་པོ་འདི་ད་དྲང་པོ་བདེན་པ་འདི་སྟོབས་ཆེན་ཡིན་པའི་ཆ་ནས་དེ་ལ་ང་ཚོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཅིག་ཐོབ་ཡས་ཡོད་པ་ཅིག་བསམ་བློ་བཏང་བྱས་ནས་ང་ཚོ་མཉམ་བཟའ་མཉམ་འཐུང་ནུས་པ་གཅིག་སྤུངས་ཀྱི་ཨ་ནི་བླ་ན་མེད་པའི་གི་བསྟན་འཛིན་རྒྱ་མཚོ་གི་དབུ་ཁྲིད་འོག་ནས་ང་ཚོ་ཆིག་སྒྲིལ་བྱས་པ་ཡིན་ན་ཨ་ནི་ང་ཚོ་འདི་རང་བཙན་ཕམ་དུ་འགྲོ་ས་ཡོད་མ་རེད། ཨ་ནི་གོང་ས་མཆོག་གིས་གནང་གི་རེད། ད་དབུ་མ་འདི་ཐབས་ལམ་རེད། རང་བཙན་འདི་ཐོབ་ཐང་རེད། འདི་དབུ་མ་དང་རང་བཙན་གཉིས་ཁྱེད་རང་ཚོ་ནང་ཚོགས་ལ་ཡང་འཁྲུག་པ་རྒྱག་དགོས་མ་རེད། རྩོད་པ་རྒྱག་དགོས་མ་རེད། རྩོད་པ་རྒྱག་ས་དང་འཐབ་འཛིང་བྱེད་ས་དེ་ལས་རྒྱབ་ལ་ཡང་ཡོད་རེད་ཞེས་བཤད་ནས། 2011་ལོ་ལ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་བཀའ་སློབ་དེ་འདྲ་གནང་སོང་། སྙིང་གཏམ་འདྲ་བྱས་ནས་དེ་ཚོ་གསལ་པོ་གསལ་རྐྱང་ཡིན། དེ་འདྲ་ཡིན་དུས་སྐབས་སུ་ལ་རང་བཙན་མེད་ན་རང་བཙན་དེ་ཐོབ་ཐང་རེད། དབུ་མ་དེ་ཐབས་ལམ་ཡིན་ཟེར་གྱི་འདུག་ཨ་ནི་རང་བཙན་མེད་ན་དབུ་མ་ཡང་ཡོད་པའི་བཟོ་འདྲ་ཞིག་ངས་མཐོང་གི་མི་འདུག་བྱས་ཙང་རང་བཙན་དེ་ང་ཚོའི་བླ་སྲོག་རེད་ཤག་ཨ་ནི་མ་འོངས་ད་ལྟ་མི་རིགས་གསུམ་པ་ད་མི་ཐོག་གསུམ་པ་བཞི་པ་རེད། གཞོན་སྐྱེས་ཚོ་གི་འགན་འཁུར་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ཨ་ནི་དེ་འདྲས་བྱས་བྱས་ནས་ད་ངའི་གོམ་པ་རྒྱག་སྟངས་དེ་ཞེ་པོ་དགའ་ཡིན་ཟེར་གི་མེད་དེ། ང་སློབ་གྲྭ་ལ་ལོ་གཉིས་སུ་མ་གཏོགས་འགྲོ་མ་མྱོང་། གཅིག་བྱས་བསྡད་པ་ནི་ཉི་མ་རེ་ལ་ཚིག་རེ་སྦྱངས་པས་ན་ཐིགས་པ་འདྲ་བོ་བརྒྱབ་དུས་སྐབས་སུ་ལ་གཅིག་བརླག་ཡས་མི་འདུག་ཨ་ནི་རང་བཙན་གྱི་གནས་བབ་དེ་གཏན་རིང་བཞིན་དུ་ཧང་སང་ཡས་ཀྱི་ད་དཔེ་མ་ཡིན་པ་ལ་ཡིན་པ་བཟོས་ནས་དཔེ་ད་དཀར་པོ་ནག་པོར་བཟོས་ནས་ཧམ་པ་བྱས་ནས་དེ་ནི་མནར་གཅོད་བཏང་ནས་ད་ཁྱིམ་གྱི་བདག་པོ་ལ་ཡང་འགྲོ་སྟངས་ཐུབ་ཚོད་བཏང་ནས་དེ་འདྲའི་གི་མནར་གཅོད་བྱེད་ཡས་དེ་ཁོང་ཚོས་ཀྱི་དེ་འདྲའི་འཛམ་བུ་གླིང་ལ་དར་བས་ན་དེ་འཛམ་བུ་གླིང་ལ་བདེ་བ་ཡོང་ཡས་མི་འདུག་བ། དེ་འདྲ་ཡིན་དུས་ཆ་ནས་ང་ཚོ་བོད་དེ་རང་བཙན་དེ་རྩ་བ་རེད། རང་བཙན་དེ་མ་རྩ་རེད། བློ་དགའ་ལགས་ཀྱི་སྙིང་གཏམ་ད་ག་རང་རེད། འགྲེལ་བཤད་ག་ཚོད་བརྒྱབ་ན་མ་བརྒྱབ་ན་མིང་ཁོ་རང་རང་བཙན་རེད། རང་བཙན་བློ་དགའ་རེད། ད་བློ་དགའ་ལགས་ཀྱི་ཆིག་སྒྲིལ་ལ་ཆིག་སྒྲིལ་བྱེད་རོགས་བྱེད་ཟེར་ཏེ་རང་བཙན་དོན་དག་ཆིག་སྒྲིལ་བྱེད་གསུང་གི་ཡོད་རེད། ནུས་པ་མཉམ་སྤུངས་བྱེད་རོགས་བྱེད། ནུས་པ་གཅིག་ལ་སྤུངས་རོགས་བྱེད་ཟེར་ཏེ་རང་བཙན་དོན་དག་ལ་གསུང་གི་ཡོད་རེད། དེ་མེད་ན་འགྲིག་གི་མི་འདུག་ཟེར་ཏེ་བློ་དགའ་ལགས་ཀྱིས་རང་བཙན་དེ་མེད་ན་ད་གང་ཡང་མི་འདུག་ཟེར་ཅིག་ད་བློ་དགའ་ལགས་ཀྱི་དཔྱད་པ་སྙིང་པོ་འདྲ་བོ་དེ་དེ་རེད་ཤག་ཨ་ནི་ངས་ད་ང་རང་གི་ཚོར་སྣང་དེ་ཚོ་ཞུ་གི་ཡོད། ཨ་ནི་ད་སྨོན་ལམ་རྒྱག་ཡ་དེ་དེ་རེད། གཞོན་སྐྱེས་ཚོ་གི་འགན་འཁུར་གི་འདུག་ད་ལྟ་UN་གོ་དེ་ཚོ་ལ་སྐད་རྒྱག་གི་འདུག་ཧང་སང་ཡ་རེད། ཨ་ནི་ད་ལྟ་ད་SFT་སྤུ་གུ་ཚོ་ཧང་སང་ཡ་གཞོན་སྐྱེས་ཚོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོ་གི་ག་རེ་བྱ་བ་ག་རེ་ཡིན་ན་ནི་གནས་ལུགས་དེ་རྟོགས་ནས་ངེས་པ་དེ་རྙེད་ནས་སྙིང་དཀྱིལ་ལ་བཞག་ནས་ཨ་ནི་ང་ཚོས་འཐབ་རྩོད་བྱས་པ་ཡིན་ན་རང་བཙན་གྲུབ་ཀྱི་རེད། འཛམ་བུ་གླིང་དེ་ལ་བདེན་པ་བརླག་ཡོད་མ་རེད། བདེན་པ་བསྡད་ཡོད་རེད། ད་བདེན་པ་དེ་ལ་རྒྱལ་ཁ་ཏན་ཏན་ཐོབ་ཀྱི་རེད་བསམ་ནས་ང་ཚོ་ཚང་མས་ཀྱི་སྐྱ་སེར་ཕོ་མོ་རྒན་ཡོལ་ཚང་མས་ཀྱི་ཡིད་ཆེས་བྱས་ནས་ཨ་ནི་མདུན་སྐྱོད་བྱས་ཆིག་སྒྲིལ་བྱས་པ་ཡིན་ན་རང་བཙན་མི་ཐོབ་འགྲོ་ས་ཡོད་མ་རེད། ད་ལྟ་ང་ཚོ་ནང་བཀྲ་མ་ཡིན་ན་ཕྱི་དོན་མ་འགྲོ་བཟོ་འདྲ་ཞིག་མཐོང་གི་འདུག་དེ་འདྲའི་རྐྱེན་གྱིས་བློ་དགའ་ལགས་ཀྱིས་ད་བོད་ནང་ལ་བཞུགས་མཁན་ཚོ་ལ་གལ་ཞུ་ཡས་མེད། ཡིན་པ་ཡིན་ན་དེ་ནས་བཙན་བྱོལ་ལ་སླེབས་པ་ཚོ་ཐུགས་རྗེ་གཟིགས། ཆིག་སྒྲིལ་གནང་རོགས་གྱིས། ཆིག་སྒྲིལ་གྱི་ལམ་ནས་རང་བཙན་རྩོད་རོགས་གྱིས་ཟེར་ནས་ཐལ་མོ་སྦྱར་ནས་ཨ་ནི་ད་མཆོད་པ་དེ་མཆོད། ན་བཟའ་དེ་མཆོད་ནས་ཨ་ནི་རྒྱལ་དར་དེ་ལག་པ་ཁུར་ནས་ཕ་གིར་ད་རྒྱལ་སྤྱི་ལས་ཁུངས་ཀྱི་མདུན་དུ་ཨ་ནི་པར་དེ་ཕོན་དེ་ཕ་གིར་བཞག་པར་བརྒྱབ་ནས་དེ་ནས་མེ་སྤར་འགྲོ་དུས་སྐབས་སུ་ལ། མགོ་སྒུར་སྤུ་ཙམ་མ་བྱས་བྱས་ནས་མཐར་མ་ནས་ཕྱག་འཚལ་བ་ན་ཡིན་མ་འགྱེལ་འགྲོ་ཡ་སེམས་འདི་ད་ང་ཚོ་བྱེད་ཐུབ་ཡ་མེད་པའི་མཐོང་རྒྱ་ཞིག་རེད་ཤག་དེ་ང་ཚོ་ཚང་མས་སྙིང་དབུས་ལ་བཞག་ནས་ཁོང་གི་སྐུ་ལུས་ཕུལ་མེད་ད་མི་མང་པོ་ཕུལ་བ་རེད། ད་170་ཙམ་རེད་ཚར་བ་རེད། དེ་རྒྱ་ཚང་མ་གི་དམིགས་ཡུལ་དེ་རང་བཙན་རང་རེད། བོད་ལ་རང་བཙན་དགོས་ཀྱི་འདུག་བོད་ལ་བདེ་སྐྱིད་དགོས་ཀྱི་འདུག་རྒྱལ་བ་ཡིན་ན་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་རྒྱ་མིས་ང་ཚོ་ལ་སྡུག་བཏང་གི་འདུག་ཟེར་དེ་མེད་ཟེར་དེ་ད་ག་རང་རེད། ཨ་ནི་དེ་ལམ་དེ་ལ་ད་ང་ཚོ་མི་170་ཙམ་མེ་སྤར་ཚར་རེད་དེ། ད་ལྟའི་འཛམ་བུ་གླིང་གི་ད་ཅིག་མཐོང་ལ་མ་མཐོང་ལོ་བྱས་ནས་བསྡད་ཀྱི་ཡོད་དེ་ནི་གང་ལྟར་ཨ་རི་གཙོས་པའི་གི་ད་ཤུགས་ཆེ་རུ་ཆེ་རུ་བཏང་བྱས་ནས་བོད་ཀྱི་དོན་དག་དེ་རྒྱ་མི་གིས་རྩ་མེད་བཟོ་ཐུབ་ཡོད་མ་རེད། བྱས་ཙང་རྒྱ་མི་ལ་གཉིད་མ་ཁུག་གི་ན་ཚ་འདྲ་བོ་དེ་བདེན་པ་དེ་གཙང་མ་བཟོ་མ་ཐུབ་ལུས་བསྡད་ཡོད་རེད། དཔེར་ན་རྒྱ་མི་གི་ལོ་རྒྱུས་ཡིག་ཆ་གང་གི་ནང་ལ་བོད་དེ་རྒྱ་མི་ཆགས་ཡིན་ཟེར་ཡས་ཀྱི་སྐད་ཆ་དྲི་མ་ཁོ་རང་ཡོད་མ་རེད། དེ་འདྲ་ཧམ་པ་བཤད་ནས་ཁོང་ཚོས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་ལ་རྒྱ་མི་ཁོ་རའི་ཡིག་ཆ་ནང་ལ་རྩ་ནས་ཁུངས་འཁྱོལ་ཡས་ཡོད་པའི་ཡིག་ཆ་ཅིག་བསྟན་ཡས་མེད་དོ། དེ་འདྲའི་རྐྱེན་གྱིས་ཨ་ནི་ཆིངས་ཡིག་17་ཟེར་ཡས་དེ་51་ལ་བཙན་ཤེད་བྱས་ནས་ཞོག་ཡས་དེ་འདུག་སེ་བཞག་པ་རེད་བ། དེ་སྔས་མ་ནས་བོད་དེ་རྒྱ་མི་ཆགས་ཡས་ཡིན་ན་ཆིངས་ཡིག་དོན་ཚན་17བཞག་དགོས་ཁོ་རང་མི་འདུག་ག་ད། ཨ་ནི་དེ་ཡང་དེ་ནས་གོང་ས་མཆོག་གིས་1959ཕྱི་ཟླ་བཞི་པའི་ནང་ལ་སྐད་ཆ་སྤོབས་ལ་ཡང་འདི་བཙན་ཤེད་ཐོག་ནས་བཞག་སོང་། དེ་ལ་རྩ་འཛིན་མེད་ངོས་ལེན་མེད་ཟེར་ནས་རྒྱལ་སྤྱི་ནང་ལ་གསར་འགོད་བྱས་པ་རེད་བ། དེ་འདྲས་ཅིག་ངོམ་ནས་ཁོང་ཚོས་ཤེས་ཀྱི་རེད་མ་གཏོགས་སུ་ལ་ཤེས་ཁུངས་སྐྱེལ་ར་སྤྲོད་བྱེད་ས་ཅི་ཡང་མི་འདུག་ཟེར་ནས་ད་མཁས་པ་ཚོ་གིས་རྩོམ་བརྒྱབ་ནས་དེ་འདྲས་བྱས་ནས་འགྲོ་བསྡད་དགོས། དོན་དག་འདི་མ་རག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་དེ་ཚོ་ང་ཚོས་ཧ་གོ་དགོས་ཀྱི་རེད། གོ་དགོས་ཡོད་ཀྱི་རེད། ཅིག་རྩོད་སྟངས་དེ་ཚོ་སྐད་རྒྱག་ཡས་ཙམ་མ་ཡིན་པ་ཅིག་ནི་རྩ་འཛིན་བྱེད་ས་དང་རྡོག་རྡེག་བྱེད་ས་དང་རྒྱལ་སྤྱིའི་ཁྲིམས་དང་ད་དེ་ཚོ་ང་ཚོས་ལྟ་ཐུབ་པ་དགོས་རེད། ལྟ་གི་ཡོད་རེད། གཞོན་སྐྱེས་ཚོ་ལ་གནས་ཚད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་གནས་སྟངས་དེ་འདྲ་འགྲོ་ཞིག་རེད། ཨ་ནི་བཀྲ་མ་ཤིས་མཚམས་མཚམས་ལ་ང་ཚོའི་ནང་དེ་བས་ལ་ཅིག་ཨ་ནི་མཐོ་རིམ་མི་སྣ་གིས་ད་ལྟའི་ལྟས་སུ་ཞིག་གར་སོང་རེད། ཧ་ལམ་རང་བཙན་འདི་ཁུངས་འཁྱོལ་གྱི་མི་འདུག་མདོག་མདོག་བཀའ་མོལ་འདི་འདྲ་བཤད་འོང་འདུག་ད་འདི་ག་རེ་བྱས་ནས་བཤད་དགོས་ད་ངས་ཧ་མི་གོ། དེ་ནས་ཡང་ནད་པའི་ཁ་ལ་དོགས་ཟོན་བརྒྱབ་ནས་སྡུག་ཅི་རྒྱག་ཡ་བཟོ་འདྲ་ཆགས་འོང་འདུག་འདི་ག་འདྲ་ཡིན་ན་ངས་ཧ་གོ་གི་མི་འདུག་ག་རེ་བྱས་ནས་དེ་འདྲ་བཤད་ཀྱི་ཡོད་ན་ཧ་གོ་གི་མི་འདུག་དེ་ནི་བློ་ཕམ་རང་བཞིན་རེད། ད་གང་ལྟར་ཁྱོན་ཡོངས་ཀྱི་རང་བཙན་དེ་བློས་བཏང་མ་བཏང་རོགས་ཞེས་བྱས་ནས། ད་བློ་དགའ་གི་སྐུ་པུར་པུར་མེ་སྤར་དགོས་ཡ་ཁོ་རང་དོན་དག་དེ་འདྲ་ཞིག་རེད། རྒྱུ་མཚན་འདི་ལ་བརྟེན་ནས་བོད་པ་ཚང་མ་ད་རྦད་དེ་མེ་འབར་འབར་བྱས་ནས་འབར་ནས་རྒྱུག་མི་འདུག་ཨ་ནི་ད་ང་ཚོ་ཚང་མ་རང་བཙན་རང་ལ་ཡང་མདུན་སྐྱོད་བྱེད་ཀྱི་ཡོད་པ་བཟོ་འདྲ་ཞིག་ང་རང་ལ་སྤོབས་པ་རྙེད་ཀྱི་འདུག་སྤྲོ་བ་རྙེད་ཀྱི་འདུག་ཚང་མས་བསམ་ཤེས་བྱུང་ངེས་པ་རྙེད་འདུག་ད་འགྲོ་གི་འདུག་རང་བཙན་བློ་དགའ་གི་ཨ་ནི་སྙིང་སྟོབས་ཀྱི་བཞག་པའི་རྗེས་དྲན་དེའི་སྟེང་ལ་བོད་པ་ཚང་མ་འགྲོ་གི་འདུག་བསམ་ནས་ད་སྐད་འབོད་བྱེད་ཡས་རེད། མཆོད་འབུལ་བྱེད་ཡས་རེད། ད་དཔེ་ད་ཚ་ཚ་འུར་འུར་ཞེ་པོ་ཞིག་འགྲོ་གི་འདུག་ཨ་ནི་ང་ཚོའི་རང་བཙན་གྱི་ལམ་འདི་ད་ས་རུ་ས་རུ་ཐོ་རངས་སྐར་ཆེན་ཤར་མི་འདུག་ད་འདི་བོད་མི་ཚང་མས་ཀྱིས་མ་བརྗེད་བྱས་ནས། ད་ཅིག་ཆབ་སྲིད་པ་ཟེར་ན་རེད། ད་མཚམས་མཚམས་ནས་གོ་བ་ལེན་སྟངས་འགྲོ་བྱས་ནས། དེ་བློ་དགའ་གི་རང་བཙན་བློ་དགའ་གི་པུར་མེ་སྤར་ཡས་དེ་ལ་དོན་དག་ཆིག་སྒྲིལ་ཞིག་ཟེར་གྱི་ཡོད་རེད་ཟེར་ཡས་འདུག་ད། ཨ་ནི་གང་ལྟར་དེ་འདྲའི་གྲོགས་འདྲ་མ་འདྲ་བཏགས་ནས་བཏགས་ན་མ་བཏགས་ན་རང་བཙན་བློ་དགའ་རེད། བློ་དགའ་གི་འཐབ་རྩོད་བྱེད་དེ་རང་བཙན་རེད། ང་རང་ཚོ་ཚང་མ་རང་བཙན་ཤོར་ནས་ཡོང་བ་རེད། མ་གཏོགས་ཅིག་ལ་ང་ཚོ་ཡི་དེ་ལྟ་གྲུབ་ཚོགས་ཁག་དང་འཚོ་བ་སྐྱེལ་ཁག་ལ་ཡོང་རྒྱུ་མ་རེད་བ། ང་ཚོའི་བཙན་བྱོལ་གཞུང་དེ་འཐབ་རྩོད་བྱེད་ཀྱི་བཙན་བྱོལ་གཞུང་ཞིག་ཆགས་བསྡད་ཡོད་རེད། དེ་མ་གཏོགས་ང་ཚོ་དེ་ཡང་འཚོ་བ་སྐྱེལ་ལ་འོང་། ཨ་ནི་ཅིག་འཆར་གཞི་ཤ་སྟག་བསྒྲིགས་དེ་དེ་འདྲ་རྩ་བ་ནས་མ་རེད། ང་ཚོ་འཆར་གཞི་ངོ་མ་དེ་རང་བཙན་འཐབ་རྩོད་བྱས་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་དུ་བཏང་ཡས་དེ་དང་རང་བཙན་སྒྲུབ་ཡས་དེ་ང་ཚོའི་ད་འདི་ཡང་སྐྱབས་བཅོལ་ལ་ཡོང་དགོས་དོན་དག་ཁོ་རང་དེ་རེད་བ། དེ་མ་ཡིན་པ་བྱས་ནས་ཨ་ནི་ཅིག་འཛུགས་སྐྲུན་དང་དེ་འདྲ་ལ་མགོ་འཁོར་ནས་ཨ་ནི་ཕར་བྱས་ནས་རང་བཙན་འདི་ཏོག་ཙམ་ཆུང་རུ་འགྲོ་སོང་། ཨ་ནི་ཅིག་སྲ་བརྟན་ཡོང་ཡས་ཀྱི་འཛུགས་སྐྲུན་དེ་ཆེ་རུ་སོང་བ་ཡིན་ན་ད་དེ་ག་འདྲ་འདྲ་ཡིན་ན་བསམ་གྱི་བློ་འཚབ་ཏོག་ཙམ་སྐྱེ་གི་འདུག་ད་དེ་ཚོ་ད་མང་པོ་ཅིག་ཞུས་བསྡད་ན་ཡང་ལན་པོ་ཟེར་མི་འདུག་ད་གང་ལྟར་རང་བཙན་གྱི་གནས་ཚུལ་དེ་བློ་དགའ་གི་ད་ལྟའི་པུར་མེ་སྤར་ཡས་དེ་རང་བཙན་རང་གི་དོན་དག་སྤོར་བ་རེད། དེ་ཡིན་པ་བོད་མི་ཡོད་དོ་ཅོག་ག་ཧ་གོ་གི་འདུག་ཨ་ནི་ད་ད་ལྟ་ནིའུ་ཡོག་སོ་སོ་ལ་གཞོན་སྐྱེས་མང་པོ་ཕྲུ་གུ་ཆུང་ཆུང་དེ་འདྲ་མང་པོ་འགྲོ་གི་འདུག་ཨ་ནི་དེ་ཚོ་གི་ད་སྙིང་ག་ལ་བྲིས་ཀྱི་ཡོད་རེད། ལྷ་ཆོས་སྐྱོང་སྲུང་མ་གིས་བྲིས་ཀྱི་ཡོད་རེད། ལས་རྒྱུ་འབྲས་ཀྱིས་བྲིས་ཀྱི་ཡོད་རེད། བདེན་པ་འཐབ་རྩོད་ཁོ་རང་རྒྱ་སྐད་ཀྱི་ཐོག་ནས་བྲིས་ཀྱི་ཡོད་རེད། ཨ་ནི་ང་ཚོ་ཚང་མ་གཅིག་ཏུ་བསྒྲིལ་ནས་ཁྱོད་དང་ང་མ་ཡིན་པའི་ང་ཚོ་བོད་དང་བོད་མི། བོད་པ་དང་བོད་པ། བོད་དང་བོད་པ་ཟེར་ནས་ང་ཚོ་མདུན་སྐྱོད་འཆམ་མཐུན་བྱས་ནས་ད་ད་ལྟ་ང་ཚོ་བོད་པ་བཙན་བྱོལ་ལ་སླེབས་པ་རེད། ད་མི་འབུམ་གཅིག་དང་སྟོང་ཕྲག་50་60ཡོད་ཟེར་རྒྱལ་ཁབ་30སོ་གྲངས་ནང་གྲམ་དེ་རེད། འདི་ཁོ་རང་གཟི་བརྗིད་རེད་འདུག་བསམ་འདུག་ངས་བལྟས་དུས། དེ་ནས་ཛ་དྲག་ག་རེ་བྱུང་བ་འབོད་སྒྲ་དེ་ས་རྒྱལ་ཁབ་30སོ་གྲངས་ནས་ཨ་ནི་སྐད་ཡིག་ཡིན་ན་དེ་ནི་འདྲ་མ་འདྲ་ནང་ནས་ཡ་ཚ་རུ་མི་འདུག་ཨ་ནི་ང་ཚོའི་མེ་ལྕེ་དེ་རྒྱས་ཀྱིན་རེད་འདུག་མ་གཏོགས་ལ་ཉམས་ཀྱི་མི་འདུག་ད་དེ་མ་ཉམས་གོང་འཕེལ་བཏང་ནས་ཨ་ནི་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བཏང་ནས་ཨ་ནི་རང་བཙན་ལ་ཡ་མདུན་སྐྱོད་བྱེད་ཡས་དེ་ལྷག་ད་ངས་མཐོང་གི་མི་འདུག་ཨ་ནི་རང་བཙན་བློ་དགའ་གི་ཐབས་ལམ་དེ་ག་ཟེར་རེད། སྐུ་ལུས་མེ་མཆོད་ཕུལ་ཡས་དེ་ད་ག་རང་རེད། དེ་ལས་ལོགས་སུ་གྱུར་པ་ང་ཚོ་འདྲ་མ་འདྲ་གི་ཚོན་མདོག་བཟོས་བསྡད་པ་ཡིན་ན། ཨ་ནི་དེ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། ཚེ་འདི་ཕྱི་ལ་འགྲོ་གི་མ་རེད། ང་ཚོའི་འབྲོག་པ་ལ་གཏམ་དཔེ་ཤོད་རེད། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཅིག་རིག་གཞུང་ཤོད་འདི་ལས་རྒྱུ་འབྲས་སྣ་ངོ་ཚ་ཟེར་དེ་རེད། ལས་འབྲས་བསླུ་མེད་བསྟེན་དུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་དུ་ཤོག་ཟེར་ང་ཚོ་སྨོན་ལམ་རྒྱག་ཡ་དེ་དེ་རེད། ལས་འབྲས་ལ་བསླུ་བ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་དཀོན་མཆོག་ཚེ་ལ་བཙུགས་ལས་འབྲས་བདེན་ལ་བརྟེན་ནས་ཨ་ནི་རང་བཙན་རྩོད་དགོས་ཡ་དེ་ད་ཡོངས་རྫོགས་ཀྱི་སྙིང་ཁུ་དེ་དེ་རེད་ཀྱང་ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ ཨ་ནི་ད་རང་བཙན་རྒྱལ་ལོ་ཟེར་ནས་ད་འགྲོ་དགོས་དེ་ང་ཚོ་གཅིག་པ་རེད། ཨ་ནི་ད་བོད་རང་བཞུགས་མཁན་ཚོ་ད་ད་ལྟ་རང་བཙན་ལོག་གི་སོང་ན་ཞུ་ཡས་གལ་ཡོད་མ་རེད། ཡིན་ན་ཧང་སང་ཡས་སྙིང་སྟོབས་རེད་ཀྱང་ཕ་གིར་མནར་གཅོད་ག་ཚོད་བཏང་ན་ཉག་ཙམ་མི་འདུག་ཨ་ནི་ང་ཚོ་སྐད་ཡིག་དེ་ཚོ་བླ་སྲོག་རེད། རྒྱ་མིས་ཕ་གིར་ལ་ནག་བསུབ་བཏང་ཡོད་རེད། སྐད་ཡིག་ང་ཚོ་སྦྱང་ཆོག་རེད། ཨ་ནི་2008ཀྱི་ད་ཕྱི་ཟླ་དགུ་པ་དེ་ཡིན་ས་ཡོད་ཏན་ཏན་མི་འདུག་ཡིག་ཆ་ཁོ་ནང་ལ་ཡོད་རེད། དེ་ནས་ད་བོད་མི་སྒྲིག་འཛུགས་ཀྱི་ཨ་ཡོད་ནང་གི་ད་ཡོད་གོང་ངའི་ནང་གི་གསེར་རི་མི་སྣ་600ཚོ་ཞིག་འཛོམས་བྱས་ན་རྡ་རམ་ས་ལ་ཉི་མ་ཁ་ཡས་ཤིག་ཆང་བཞེས་གནང་གངས་དཀར་སྤྱི་ལེ་གི་དགོངས་འཆར་གནང་དུས་དེའི་གི་མཐའ་སྡོམ་རོགས་དེ་གང་བརྒྱབ་འདུག་ཟེར་ན། འོ་དུས་ཚོད་མ་རིང་པ་ཞིག་ས་ཐུང་ཐུང་ཞིག་ནང་ལ་ཡ་ནི་ངང་སྒུག་བྱས་ནས། དེ་ནས་ལ་ཅིག་ཡ་ལན་འགྲོ་མེད་པ་ཡིན་ན་ཨ་ནི་ད་རང་ཐག་རང་གཅོད་ཨང་། རང་བཙན་ནང་ལ་ཡ་འགྲོ་དགོས་ཀྱི་འདུག་ཟེར་ནས་བསམ་འཆར་ཤུགས་ཆེན་པོ་བྱུང་སོང་ཟེར་ནས་ཚིག་ཁོ་རེ་ནང་དེ་བཀོད་བཞག་འདུག་ག་ཨ་ནི་ཚོགས་ཆེན་དེ་མིང་ལ་ཨ་ནི་དམིགས་བསལ་ཚོགས་ཆེན་ཞེས་བྱས་ནས་དེ་འདྲ་རེད་ཤག་དེ་འདྲ་བྱས་ནས་ཚིག་ཐོ་ཟེར་ན་རེད། གྲོས་ཆོད་ཟེར་ན་ཅིག་ཡོད་རེད། ཡིག་ཆ་དེ་ཚོ་ཕར་གཟིགས་ཡས་ཡོད་རེད། ང་ལ་ཡོད་དེ་འདྲ་ཞུས་དེ་ངས་ཕར་ཕུལ་ཆོག་གི་རེད། བཀྲམ་ཆོག་གི་རེད། དེ་འདྲའི་གི་གནས་སྟངས་ཤིག་རེད། དེ་ད་ལྟ་ཚིག་ཐོ་དང་དེའི་ནང་ལ་ཡང་དེའི་སྐབས་ཀྱི་ཨ་ནི་གོང་ས་མཆོག་གི་བཀའ་ཕེབས་ཡས་དེ་བཀའ་སྤྱི་གཉིས་ཀྱིས་ད་དེ་ག་རེ་ཡིན་པ་དེ་མ་ཚོགས་འདུ་དེ་ལ་ས་ཡིག་བྱས། ཨ་ནི་ཚོགས་འདུ་གི་ག་རེ་ཡིན་པ་དེ་གྲོས་ཆོད་བསམ་འཆར་བརྒྱབ་ནས་ཨ་ནི་ཕྱོགས་བསྡོམས་གནང་ཟེར་ནས་གསུངས་ཡོད་རེད། དེ་ནི་ད་གང་ལྟར་དེའི་སྐབས་ཀྱི་ཚོགས་གཙོ་ཚོགས་གཞོན། ཚོགས་གཙོ་དེ་ཀརྨ་ཆོས་འཕེལ་ལགས་ཡིན་པ་ཡོད། འདས་པོ་དེ་ཨ་ནི་རྒྱ་རི་སྒྲོལ་མ་ལགས་ཚོགས་གཞོན་བྱས་ཁོང་ཚོ་རྣམ་པ་གཉིས་ཀྱི་མཚན་རྟགས་བཀོད་རྒྱུ་ཡིག་ཆ་དེ་ཚོ་འདུག་སེ་ཡོད་རེད། འོ་དུས་ཚོད་མ་རིང་པ་ཞིག་ས་ཐུང་ཐུང་ཞིག་ནང་ལ་ཡ་ཨ་ནི་ངང་སྒུག་ཟེར་ཡ་སྐད་ཆ་འདི་རེད། དེ་ནི་ལོ་ད་20ཙམ་འགྲོ་ཚར་བ་རེད། ཨ་ནི་ད་ད་ལྟ་ང་ཚོ་འདི་ད་ལྟ་ཡི་ང་ཚོ་གནས་སྟངས་འདི་ད་ག་རང་བསྡད་བཞག་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་ཚོ་ལ་ཡ་ཉམས་ཞིབ་གནང་བྱས་ནས་ང་ཚོ་དེ་ཚོ་ལག་ལེན་བསྟར་ཡས་དེ་ད་ད་ལམ་དབུ་མ་ལ་ད་ཚད་ནས་དག་པོ་མ་བརྒྱབ། དེ་ལ་གྲོགས་མང་པོ་བཏང་ནས་ད་རུང་ཇེ་ཞན་ཇེ་སྡུག་བཏང་ནས་ད་སྡུག་རུ་སྡུག་རུ་མ་གཏོགས་དྲག་འགྲོ་ཡས་མེད་པའི་གནས་སྟངས་ཆགས་ཚར་དུས་ད་ང་ཚོ་གང་ཡིན་པ་དེའི་ཐོག་ལ་ཡ་ད་མ་བབས་ནས་འགྲོ་དགོས་ཡས་དེ་ད་དུས་ལ་བབས་པ་རེད་བསམ་གྱི་འདུག་དེ་དུས་ལ་བབས་པ་དེ་བློ་དགའ་ལགས་ཀྱིས་མཁྱེན་གྱི་ཡོད་རེད། དེའི་ཆ་ནས་ཁོང་རང་གི་རང་བཙན་ཐོག་ལ་ད་མི་བུ་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་ཞེས་ཟེར་ཡས་ཀྱི་བཀའ་མོལ་དེ་དེ་ནས་བྱུང་བ་རེད་བསམ་གྱི་འདུག་ད་ལྟ་འཛམ་བུ་གླིང་གཞོན་སྐྱེས་ཚང་མ་རེད། འཛམ་བུ་གླིང་གང་ག་བཤད་ཡས་དེ་ཞི་བདེ། ཨ་ནི་བདེ་འཇགས་བཤད་ཀྱི་ཡོད་དེ་བྱེད་ཡས་དེ་ཚ་བ་ཤ་ཚ་བྱས་འགྲོ་གི་འདུག་དེ་ཚོ་ལ་ལན་བཟང་པོ་ཞེ་པོ་ཞིག་སླེབས་ཀྱི་རེད། ང་ཚོ་ཆོས་ལ་མ་བརྟེན་གྱི་བཟང་སྤྱོད་ཟེར་ཞིག་སློབ་གྲྭ་ཅིག་བསླབ་ཀྱི་ཡོད་རེད། སློབ་སྦྱོང་དེ་འགྲོ་གི་ཡོད་རེད། དེ་དང་དེ་ལས་ད་རླབས་ཆེ་དེ་ཆགས་ས་རེད་བསམ་བསམ་གྱི་བསམ་བློ་དེ་འདྲ་ཞིག་ཡོད། མཐའ་སྡོམ་དེ་ཨ་ནི་ཕ་གི་ལ་དྲན་རྟེན་ཅིག་ཚང་མས་དགོངས་པ་བཞེས་ཀྱི་ཡོད་ས་རེད། ཨ་ནི་ངས་སྨོན་ལམ་རྒྱག་ཡ་དེ་དྲན་རྟེན་དེ་བློ་དགའ་གི་ལུས་སྲོག་ལོངས་སྤྱོད་བཏང་བའི་བྱང་ཆུབ་མཆོད་རྟེན་ཆུང་ཆུང་ཞིག་བཞེངས་ནས་ཨ་ནི་དེའི་ནང་ལ་ཡ་ད་འཛམ་བུ་གླིང་གི་བདེ་འཇགས་ཞི་བདེ་ཆོས་འཇིག་རྟེན་ཚང་མའི་གི་མཛོད་ཅིག་ཆགས་ཀྱི་རེད་བསམ་པའི་གི་རེ་བ་དེ་ཡིད་ཆེས་སྨོན་ལམ་ཞུ་གི་ཡོད། ཨ་ནི་བོད་རྒྱལ་ལོ་རང་བཙན་རྒྱལ་ལོ་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་རིམ་གཙོ་སྐྱོང་དང་གསར་འགོད་པ་ཕྲན་ཉག་རོང་བློ་དགའ་ནས་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་དང་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་རྒན་དོན་གྲུབ་ཚེ་རིང་མཆོག་ལ་ལས་རིམ་འདིའི་གསུང་བཤད་སྐུ་མགྲོན་དུ་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། མཚམས་འདི་ནས་ལས་རིམ་མཇུག་བསྡུ་ཞུ་ཡ་དང་། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།